ནམ་རྒྱུན་སན་བེ་ནེ་ཏི་ནོ་རི་དྭགས་སྲུང་སྐྱོབ་ལྟེ་གནས་ཁང་ཁུལ་ལ་བྱེ་ཐང་གི་རླུང་འཚུབ་དང་ས་གནས་ཀྱི་གཙང་ཆུ་དང་འཁྱིལ་ཆུའི་སྐད་སྒྲ་མ་གཏོགས་ཐོས་རྒྱུ་མེད། འོན་ཏེ་ཉེ་བའི་ཟླ་ཤས་ནང་མི་མེད་ལུང་སྟོང་གི་ས་གནས་དེ་ཁུལ་ལ་གཞུང་གི་ཨར་ལས་པ་ཚོས་ཉིན་མཚན་ལྟོས་མེད་རྩིག་གྱང་བསླང་རྒྱུའི་ལས་གཞི་མང་པོ་གཉེར་ཡོད་པ་རེད། ད་ལྟའི་ཆར་སྲིད་འཛིན་ཇོ་བྷའི་ཌེན་གྱིས་རྩིག་གྱང་གི་ལས་གཞི་ཡོངས་རྫོགས་མཚམས་འཇོག་བྱ་རྒྱུའི་ཁས་ལེན་གནང་ཡོད་མོད། འོན་ཏེ་དེའི་གོང་གི་ལས་གཞི་ཁག་གིས་ས་གནས་ཀྱི་རི་སྐྱེས་སྲོག་ཆགས་ཀྱི་འཚོ་གནས་ལ་གནོད་སྐྱོན་བཟོས་ཟིན་ཡོད་པ། ཚན་རིག་པ་མཱིལ་སི་ཊོ་པེ་གན་འདྲ་བ་ཚོས་བློ་འཚབ་བྱེད་བཞིན་ཡོད་པ་རེད། རི་སྐྱེས་སྲོག་ཆགས་ཀྱི་ལྟེ་གནས་དེ་ནི་མི་མང་འགྲིམ་འགྲུལ་བྱེད་མཁན་ཧ་ཅང་ཉུང་བའི་བྱེ་ཐང་ས་ཁུལ་ལ་ཆགས་ཡོད་པ་རེད། This is a migratory corridor. ས་གནས་དེ་ནི་ལོ་ངོ་སྟོང་ཕྲག་རིང་རི་དྭགས་སེམས་ཅན་ཚོ་གནས་སྤོས་བྱེད་སའི་གཞུང་ལམ་དེ་ཆགས་ཡོད་ཅིང་། སེམས་ཅན་མང་པོ་ཞིག་ཆུ་རུ་དེ་བརྒྱུད་ནས་གནས་སྤོས་བྱེད་བཞིན་ཡོད། འདི་ནི་དངོས་ཡོད་རེད། ཉེ་འདབས་ཀྱི་རི་དང་ལུང་གཤོང་སི་ཀའི་ཨའི་ལན་ཞེས་འབོད་སྲོལ་ཡོད་པ་དེ་སྟག་དང་རི་པགས། བྱང་ཨ་རིའི་གུང་། དེ་ག་ནང་བཞིན་རི་དྭགས་སེམས་ཅན་གཞན་ཚོ་ས་གནས་གཅིག་ནས་གཞན་ལ་གནས་སྤོས་བྱེད་སའི་ས་ཚིགས་གནད་འགག་ཅན་ཞིག་ཆགས་ཀྱི་ཡོད་པ་རེད། སྐུ་ཞབས་ཊོ་པེ་གན་ནི་སྐྱེ་དངོས་ཚན་རིག་པ་ཞིག་ཡིན་པ་དང་། 1996ལོ་ནས་ད་ཕན་ཁོང་ས་གནས་དེ་ཁུལ་ལ་ཕྱག་ལས་གནང་སྟེ་བཞུགས་ཡོད་པ་རེད། ཁོང་གིས་ཆེས་ཐོན་གསར་གྱི་པར་ཆས་བེད་སྤྱོད་བྱས་ཏེ་རི་དྭགས་སེམས་ཅན་ཚོའི་གནས་སྤོས་ཤུགས་ཐད་ལ་ཉམས་ཞིབ་གནང་བཞིན་ཡོད་པ་རེད། ས་གནས་དེར་རྩིག་གྱང་བསླང་འགོ་བཙུགས་པའི་རྗེས་སུ་སེམས་ཅན་ཡོངས་རྫོགས་མཐོང་རྒྱུ་མེད་པ་ཆགས་སོང་ཞེས་ཁོང་གིས་འགྲེལ་བརྗོད་གནང་ཡོད། With gaps of only 4 inches wide. ཕུཊ་30ཙམ་མཐོ་ཚད་ཀྱི་རྩིག་གྱང་གི་བར་ཨིན་ཆི་4ཙམ་གྱི་བར་ཐག་མ་གཏོགས་ཡོད་མ་རེད། བར་ཐག་ཆུང་ཆུང་དེ་རིགས་ནང་རི་བོང་ཆུང་ཆུང་དེ་འདྲ་མ་གཏོགས་ཐར་ཐུབ་ཐབས་ཡོད་མ་རེད། སོང་ཙང་རྩིག་གྱང་འདིས་རི་དྭགས་སེམས་ཅན་གྱི་འགུལ་སྐྱོད་རང་དབང་ལ་འགོག་རྐྱེན་ཆེན་པོ་བཟོས་ཡོད་རེད། ཁྲོམ་འཛིན་སྐྱོང་ཁང་གིས་ཨ་མི་རི་ཀ་དང་མེག་སི་ཀོའི་མཐའ་མཚམས་ཁུལ་ལ་རྩིག་གྱང་ཀི་ལོ་མི་ཊར་720ཙམ་བསླངས་ཡོད་པ་དང་། རྩིག་གྱང་450ཙམ་ཨ་མི་རི་ཀའི་ལྷོ་ཕྱོགས་ས་མཚམས་ལ་བསླངས་ཡོད་པ་རེད། རྩིག་གྱང་དེ་རིགས་མང་ཆེ་བ་གཞུང་གི་ས་ཆའི་སྒང་ལ་གསར་རྒྱག་བྱས་ཡོད་པ་དང་། རྩིག་གྱང་དེ་རིགས་གསར་རྒྱག་བྱ་རྒྱུར་དཔོན་རིགས་ཚོས་2005ལོར་གཏན་འབེབས་བྱས་པའི་རི་སྐྱེས་སྲོག་ཆགས་སྲུང་སྐྱོབ་བྱ་རྒྱུའི་ཁྲིམས་གཞི་ལག་བསྟར་མི་དགོས་པ་བཟོས་ཡོད་པར་སོང་། རི་སྐྱེས་སྲོག་ཆགས་སྲུང་སྐྱོབ་ཀྱི་ལྟེ་གནས་སན་བེ་ནེ་ཏི་ནོ་སོགས་ལ་རྩིག་གྱང་བསླངས་ཐུབ་ཡོད་པ་རེད། སྲིད་འཛིན་གྱི་ལས་དུས་རྫོགས་ཁར་སྐུ་ཞབས་ཁྲོམ་མངའ་སྡེ་ཊེག་སི་སི་མེག་ཨེ་ལན་ཁུལ་ལ་བསླངས་པའི་རྩིག་གྱང་ལ་གཟིགས་སྐོར་ཆེད་ཕེབས་ཡོད་པ་རེད། Today we celebrate an extraordinary ད་རིང་ང་ཚོས་ལས་དོན་ཁྱད་པར་བ་ཞིག་ལེགས་གྲུབ་ཐུབ་པའི་དགའ་སྟོན་བྱེད་བཞིན་ཡོད། དེ་ནི་དེ་སྔ་ཁས་ལེན་བྱས་པ་ལྟར་མེ་ལེ་450ཙམ་གྱི་རྩིག་གྱང་བསླངས་ཐུབ་པ་དེ་རེད། མང་པོས་ལས་དོན་དེ་ཇི་ཙམ་གནད་འགག་ཆེན་པོ་ཡིན་པ་ཚོད་དཔག་ཐུབ་ཀྱི་མ་རེད། གཞུང་གི་ས་ཆའི་སྒང་ལ་རྩིག་གྱང་བསླངས་པ་དེས་འཇིག་སླ་བའི་སྲོག་ཆགས་ཚོར་དམིགས་བསལ་གནོད་སྐྱོན་ཆེ་བ་ཡོང་རྒྱུ་ཡིན་པ་ཁོར་ཡུག་དོན་གཉེར་བ་ཚོས་འགྲེལ་བརྗོད་བྱེད་བཞིན་ཡོད་པ་དང་། དེ་ག་ནང་བཞིན་རྩིག་གྱང་བསླངས་པའི་སྐབས་སུ་ཨར་ལས་པ་ཚོས་ས་འོག་གི་ཆུ་མང་པོ་མེད་པ་བཟོས་ཡོད་སྟབས། འཇིག་སླ་བའི་ས་གནས་ཀྱི་ཉ་རིགས་བཞི་ཙམ་གྱི་འཚོ་རྟེན་ལ་ཉེན་ཁ་ཆེན་པོ་བཟོས་ཡོད་པ་རེད། ཡང་རྒྱང་ཐག་མེ་ལེ་4ཙམ་གྱི་སར་གའོ་ཌལ་པི་གྲོག་ཤུར་ཆགས་ཡོད་པ་དང་། ས་གནས་དེའི་ཁུལ་ལ་ཨར་ལས་པ་ཚོས་འབར་རྫས་བེད་སྤྱོད་བྱས་ཏེ་རི་གཏོར་ཡོད་སྟབས། ཨ་རིའི་ནང་དེ་ཙམ་ལྷག་མེད་པའི་རི་དྭགས་གུང་གི་འཚོ་གནས་ལ་གནོད་སྐྱོན་ཆེན་པོ་བཟོས་ཡོད་པའི་སྐོར། ཁོར་ཡུག་དོན་གཉེར་བ་དང་རི་དྭགས་སེམས་ཅན་གྱི་པར་པ་ཇོན་ཀུག་གིས་འགྲེལ་བརྗོད་བྱས་འདུག་གཞི་རྐང་སྲིད་འཛིན་བྷའི་ཌེན་གྱིས་རྩིག་གྱང་གི་ལས་གཞི་དེ་འཕྲལ་མར་མཚམས་འཇོག་བྱ་རྒྱུའི་བཀོད་ཁྱབ་བཏང་ཡོད་ཅིང་། འོན་ཏེ་ཁོར་ཡུག་དོན་གཉེར་བ་ཚོས་ད་ཕན་རྩིག་གྱང་བསླངས་ཟིན་པ་ཁག་མེད་པ་བཟོ་དགོས་པའི་དགོས་འདུན་བཏོན་བཞིན་ཡོད་པ་རེད། That gives some hope. སྲིད་འཛིན་གྱིས་རྩིག་གྱང་གི་ལས་གཞི་ཡོངས་རྫོགས་མཚམས་འཇོག་བྱ་རྒྱུ་ང་ཚོ་ལ་ཁས་ལེན་བྱས་བྱུང་། དེ་ཡིས་ད་ལྟའི་ཆར་རྩིག་གྱང་མེད་པའི་ས་གནས་ལ་གནས་སྐྱོད་བྱེད་མཁན་སེམས་ཅན་ཚོར་རེ་བ་ཞིག་སྤྲད་བཞིན་ཡོད་རེད། འོན་ཏེ་སན་བེ་ནེ་ཏི་ནོ་དང་ཀོ་རོ་ན་ཌོའི་ནགས་གསེབ་ཁུལ་ལ་རྩིག་གྱང་བསླངས་ཟིན་པ་ཁག་མེད་པ་བཟོ་དགོས་པའི་དགོས་འདུན་བཏོན་བཞིན་ཡོད་པ་རེད། རྩིག་གྱང་གི་ལས་གཞིར་ག་རེ་བྱ་དགོས་མིན་བྷའི་ཌེན་སྲིད་གཞུང་གིས་རིང་མིན་ཟླ་བ་གཉིས་ཙམ་གྱི་ནང་ཚུད་འཆར་གཞི་ཞིག་གསལ་སྟོན་བྱེད་ཀྱི་ཡིན་ཞེས་གསུངས་ཡོད་པ་རེད།